This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོང་ནོར་བུ་ཡིན། རླུང་འཕྲིན་གསན་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་བྱི་ལོའི་བོད་ཟླ་2་པའི་ཚེས་29་དང་སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་14་གཟའ་སྤེན་པ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་འཐུས་མི་དང་། ལུ་དྷི་ཡ་ནའི་རྒྱ་གར་ཚོང་པའི་འཐུས་མི་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་བཏང་བ་དང་། ལྡེ་ར་ལྡུན་དང་ཧ་བལ་པུར་གྱི་བོད་མི་ཡོངས་ནས་ལྡེ་ར་ལྡུན་མངའ་སྡེའི་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཞུའི་དུས་དྲན་སྲུང་བརྩི་ཞུས་པ། དེ་ནས་སྲིད་སྐྱོང་མཆོག་གིས་མ་འོངས་ལོ་གསུམ་བཞི་ཡི་ནང་བོད་རྒྱ་གྲོས་མོལ་མ་བྱུང་ན་དེའི་རྗེས་ནས་ཁག་པོ་རེད་བསམ་གྱི་འདུག་ཅེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་སྐབས་སུ་གསུངས་ཡོད་པའི་སྐོར་གྱི་དམིགས་བསལ་གསར་འགྱུར་དང་། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་འཐུས་མི་དང་ལུ་དྷི་ཡ་ནའི་རྒྱ་གར་ཚོང་པའི་འཐུས་མི་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་གནང་ཡོད་འདུག་དེ་ཡང་འདི་གའི་གསར་འགོད་པ་སྐལ་བཟང་བསྟན་འཛིན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་འབྱོར་བྱུང་བ་ལྟར་ན། ཕྱི་ཟླ་4་པའི་ཚེས་13་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཕོ་བྲང་དུ། བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་འཐུས་མི་དང་རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེ། ལུ་དྷི་ཡ་ན་དང་ལྡི་ལི་ནས་ཡིན་པའི་རྒྱ་གར་ཚོང་པ་20་སྐོར་ཞིག་གིས་ཇི་ལྟར་གསོལ་འདེབས་ཞུ་སྟངས་ལྟར། ༸གོང་ས་མཆོག་གིས་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག་སྐབས་དེར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ང་ཚོ་བཙན་བྱོལ་བོད་མི་ཚོར་རྒྱ་གར་དབུས་སའི་གཞུང་མང་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས། སྔོན་དཔལ་ནཱ་ལེནྡྲའི་མཁས་པ་ཚོས་མཛད་པའི་ཚན་རིག་དང་བརྡར་ཤ་བཅད་ནས་འགྲོ་ཐུབ་པའི་རྩ་ཆེའི་གཞུང་ལུགས་འདི་དག་ཉར་ཚགས་ཐུབ་ཡོད་པ་དང་། དེས་འགྲོ་བ་མིའི་རིགས་ལ་ཞི་བདེའི་ཆེད་དུ་ཞི་བདེ་གོང་འཕེལ་འགྲོ་ཐུབ་ཅིང་། གཞི་རྩའི་མིའི་མི་ཚེ་ཡི་ནང་དཔལ་འབྱོར་དགོས་མཁོ་དེ་མི་ཚེ་འཚོ་བྱེད་དུ་གལ་ཆེན་ཞིག་ཆགས་ཡོད་སྟབས། ང་ཚོ་བོད་མི་ཚོས་ཁྱེད་རང་ཚོ་དང་མཉམ་དུ་ཚོང་ལས་གཉེར་ནས་འགྲོ་བཞིན་ཡོད་པ་དེ་ལ། ཁྱེད་རང་ཚོས་མཐུན་འགྱུར་ཡག་པོ་གནང་གི་ཡོད་པ་དེར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་འདུག་ལུ་དྷི་ཡ་ནའི་རྒྱ་གར་ཚོང་པའི་ཚོགས་གཙོ་སྐུ་ཞབས་ཨ་བིན་སུ་ཏིན་ལགས་ཀྱིས་མྱོང་ཚོར་བརྗོད་དོན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་མཇལ་ཁ་ཐོབ་པར་དམིགས་བསལ་བརྗོད་མི་ཤེས་པའི་ཚོར་བ་ཞིག་བྱུང་། ༸གོང་ས་མཆོག་གི་ཞལ་རས་མཇལ་སྐབས་གཞན་དང་མི་འདྲ་བ་ཞིག་མཇལ་བ་དང་། གསུང་ཐོས་པ་དེར་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་འདུག་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་ཆོས་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་གནང་བ་ལྟར་ན། རྒྱ་གར་ནང་བཙན་བྱོལ་བོད་མི་མང་ཆེ་བའི་འཚོ་བའི་རྟེན་གཞི་གཙོ་བོ་ནི་དགུན་ཁའི་དུས་ཡུན་གྱི་ཟླ་བ་གསུམ་གྱི་ཙམ་གྱི་རིང་། རྒྱ་གར་གྲོང་ཁྱེར་ཁག་གི་ནང་བོད་གོས་གྱོན་ཆས་བཙོང་རྒྱུ་དེ་ཡིན་ཞིང་། ད་ལྟའི་ཆར་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ནང་དེབ་འགོད་བྱས་ཟིན་པའི་ས་གནས་199་ནས་ཆིག་སྟོང་3381་ཡོད་སྐོར་འགྲེལ་བརྗོད་གནང་འདུག་ཡང་ལྷ་སྤྱི་ཚོགས་ཞབས་ཞུ་ཁང་ཟེར་བས་༸གོང་ས་མཆོག་གི་དགོངས་གཞི། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ཆེད་ལས་ཉམས་ཞིབ་པ་བསྐོ་བཞག་གནང་རྒྱུ་ཡིན་པའི་གནས་ཚུལ་ཐོན་གདའ། དེའང་ང་ཚོའི་ས་གནས་གསར་འགོད་པ་བློ་བྷེས་གནས་ཚུལ་བཏང་བ་ལ་གཞིགས་ན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་འཛམ་གླིང་སྤྱི་ཡོངས་ལ་ཕན་པའི་ཆེད་དུ་དགོངས་གཞི་མང་པོ་ཞིག་ཡོད་པའི་ནང་ནས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ཟེར་བའི་སྡོམ་པ་གནང་བཞིན་པ་དེ་ལ་འཛམ་གླིང་ཁྱོན་ཡོངས་ནས་གདེང་འཇོག་དཔེ་མེད་ཆེན་པོ་ཞུ་བཞིན་ཡོད་པ་མ་ཚད། ལྷག་པར་དུ་ནུབ་ཕྱོགས་པའི་སྤྱི་ཚོགས་ནང་དང་ལེན་དང་བསྐྱར་ཞིབ་ཉམས་ལེན་ཞུ་མཁན་ཧ་ཅང་མང་པོ་ཡོད་ཀྱང་། བོད་པའི་སྤྱི་ཚོགས་ནང་དེའི་སྐོར་ཉམས་ཞིབ་སུ་མཛད་མཁན་མེད་པ་ལ་བརྟེན་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་གཞི་དེ་བཞིན་བོད་མིའི་སྤྱི་ཚོགས་ནང་དོན་ཕན་ལྡན་པའི་ལག་བསྟར་ཡོང་ཐབས་ཀྱི་ཆེད་དུ་ད་རེས་ཨ་རི་ནང་རྟེན་གཞི་བྱས་པའི་བོད་ཀྱི་ཐེབས་རྩའི་རོགས་སྐྱོར་འོག་དུས་ཡུན་ལོ་གཅིག་གི་རིང་ལ་བོད་མི་ཉམས་ཞིབ་པ་ཞིག་ལ་འདེམས་བསྐོ་བྱེད་རྒྱུའི་ས་མིག་ཡོད་པའི་གསལ་བསྒྲགས་གནང་གདའ། ཡང་ཉམས་ཞིབ་པ་དེ་ལ་ཚང་དགོས་པའི་ཆ་རྐྱེན་སྐོར་རྒྱ་གར་རྡ་རམ་ས་ལ་ནང་རྟེན་གཞི་བྱས་པའི་ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་འགན་འཛིན་ངག་དབང་རབ་རྒྱས་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། ཁོ་རང་གིས་ཅིག་གནས་ཚད་ཟེར་ན་མི་འདུག་དེ་འདྲའི་གི་ང་ཚོར་ག་འདྲ་ཅིག་ངོས་འཛིན་བྱེད་དགོས་ན། གཙོ་བོ་བོད་པའི་གི་རིག་གཞུང་དང་། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་མཐའ་གཅིག་ཏུ་ཡིད་ཆེས་དང་དམ་བཅའ་བརྟན་པོ་ཡོད་མཁན། ཨ་ནི་བོད་པའི་གི་ཅིག་རིག་གཞུང་དེ་ཚོ་ལ་ག་ལ་གང་འཚམ་མཁྱེན་རྒྱ་ཡོད་མཁན་དང་། ཡང་ཉམས་ཞིབ་པའི་ལས་དོན་དེའི་ནང་གཞུང་དོན་འོག་མ་ཚོས་ད་རེས་ སྤྱི་ཟླ་4པའི་ཚེས་27ནང་ཚུད་དུ་ཞུ་སྙན་འབུལ་དགོས་ཞུས་ཡོད་པ་རེད་གདའ། དེ་བཞིན་ཡང་ལོ་གཅིག་གི་རིང་གི་ཉམས་ཞིབ་ཀྱི་ལས་དོན་དེ་ལ་ལམ་ལྷོང་ཡག་པོ་བྱུང་ཚེ། མ་འོངས་པར་རྒྱ་ཆེ་རུ་གཏོང་རྒྱུའི་འཆར་གཞི་ཡོད་པ་མ་ཚད། བོད་མིའི་སྤྱི་ཚོགས་དང་སློབ་གྲྭ་ཁག་དང་བོད་མིའི་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་སློབ་ཚན་ནང་དུ་ཡང་བཟང་སྤྱོད་གོང་འཕེལ་གཏོང་ཐབས་བཅས་ཀྱི་ཐོག་ལ་ཞབས་འདེགས་ཞུ་ཐུབ་པའི་ཐུགས་རེ་གནང་བཞིན་ཡོད་པའི་འགྲེལ་བརྗོད་གནང་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། རྒྱ་གར་ལྡེ་ར་ལྡུན་དང་ཧ་པར་པུར་ཁུལ་གྱི་བོད་མི་ཚོས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཚུགས་པའི་སྐོར། ས་གནས་ནས་ང་ཚོའི་གསར་འགོད་པ་བློ་བཟང་གིས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ཕྱི་ལོ་2018ཕྱི་ཟླ་4པའི་ཚེས་13ཉིན་ལྡེ་ར་ལྡུན་དང་ཧ་པར་པུར་ཁྱབ་ཁོངས་བོད་རིགས་སེར་སྐྱ་མི་མང་2000ལྷག་ཙམ་འདུ་འཛོམས་ཀྱིས་ལྡེ་ར་ལྡུན་གྲོང་ཁྱེར་བོད་མིའི་ཁྲོམ་སའི་མདུན་ཐང་དུ་ལྡེ་ར་ལྡུན་མངའ་སྡེའི་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཞུའི་དུས་དྲན་སྲུང་བརྩི་ཞུས་ཏེ། ལྡེ་ར་ལྡུན་ས་གནས་སྐུ་ངོ་ནོར་བུ་ལགས་ནས་སྐུ་མགྲོན་རྣམ་པར་དགའ་བསུའི་འཚམས་འདྲི་དང་། 2018ལོ་འདི་བཞིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་ཕྱོགས་སྐོར་ངོ་སྤྲོད་གསུང་བཤད་གནང་བའི་ནང་། རྒྱ་གར་གཞུང་མང་གཉིས་པོ་བཙན་བྱོལ་བོད་མི་རྣམས་ལ་རྒྱ་གར་དུ་འབྱོར་ནས་ལོ་ངོ་60རིང་ཕ་ཡུལ་དང་ཕ་མ་རྙིང་པ་ལྟ་བུའི་ལྷག་བསམ་རྣམ་དག་གིས་གཟིགས་རྟོག་གནང་མཁན་ཞིག་ཡིན་པ་མ་ཟད། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་པར་མཐུན་སྦྱོར་གནང་དང་གནང་མུས་བཅས་ལ་བརྟེན། ང་ཚོས་ལྷག་བསམ་རྣམ་དག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་བླ་ལྷག་ཏུ་ཆེ་ཞེས་ཞུ་རྒྱུ་ཡིན་ཞེས་གསུངས་སོང་། དེ་ནས་དམིགས་བསལ་སྐུ་མགྲོན་དབུས་བོད་མིའི་སྒྲིག་འཛུགས་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ནས་བཀའ་སློབ་གསུང་བཤད་གནང་བའི་ནང་། བོད་དུ་དུས་འགྱུར་བྱུང་རྗེས་རྒྱ་གར་དུ་བཙན་བྱོལ་དུ་འབྱོར་བའི་སྐབས། རྒྱ་གར་གཞུང་མང་གཉིས་ནས་ཕ་མ་གཅིག་པའི་བུ་རྒྱུད་ནང་བཞིན་གཟིགས་སྐྱོང་འོག་བཙན་བྱོལ་བོད་མི་རྣམས་ལ་འཚོ་གོས་གནས་མལ་དང་བཅས་པ་སྩལ་གནང་མཛད་ཡོད་པ་མ་ཟད། ལྷག་པར་དུ་བོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐུབ་པ་འདི་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་དུས། ང་ཚོས་སོ་སོ་ལ་སུས་ཡག་པོ་བྱས་པ་ཡིན་ན་ཐུགས་རྗེ་ཆེ་ཞུ་དགོས་པ་ཧ་ཅང་གི་གལ་ཆེན་པོ་རེད་ཅེས་གསུངས་སོང་། ये धन्यवाद जो है हम आपको देते हैं, क्योंकि आपने इतनी अच्छी तरह से जो हमारी संस्कृति की जो शाखा है उसे संजोए रखा, उसे फलने फूलने में आप लोगों ने योगदान दी। ये एक ही शब्दों में कहा, सबने एक शब्दों में कहा। དེ་ནས་སྐུ་མགྲོན་གཙོ་བོ་ལྡེ་ར་ལྡུན་མངའ་སྡེའི་ས་གནས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཤྲི་ཁ་ཇམ་དཱས་མཆོག་ནས་བཀའ་སློབ་གསུང་བཤད་གནང་བའི་ནང་། དེ་རིང་ངའི་ངོས་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ལྷན་དུ་དགོངས་སེལ་ཡང་ཞུ་རྒྱུ་ཡིན། གང་ཡིན་ཟེར་ན། དེ་རིང་གི་མཛད་སྒོའི་ཐོག་མངའ་སྡེའི་བློན་ཆེན་ཕེབས་རྒྱུ་ཡིན་ཡང་། ལས་དོན་ཞིག་གི་རྐྱེན་པས་ཕེབས་མ་ཐུབ་སྟབས། དེ་ཡི་ཚབ་ཏུ་ང་རང་མངགས་བྱུང་ཞེས་དང་། ང་ཚོ་ཕན་ཚུན་བར་མགྲོན་པོ་དང་གནས་ཚང་ལྟ་བུའི་ལྟ་ཚུལ་འཛིན་རྒྱུ་མེད་པར། ཁྱིམ་ཚང་གཅིག་གི་ཕ་མ་སྤུན་མཆེད་ཀྱི་འདུ་ཤེས་ཀྱི་ལྟ་ཚུལ་གྱི་ཐོག་ནས་སོ་སོའི་སྡོད་གནས་འདི་ཉིད་ཡར་རྒྱས་གཏོང་དགོས་ཞེས་དང་། ད་དུང་རྒྱ་མིས་བོད་དུ་སྡུག་སྦྱོང་མནར་གཅོད་ག་ཚོད་བཏང་བ་ཚང་མ་ང་ཚོས་དུས་ནམ་ཡང་བརྗེད་སྲིད་ཀྱི་མ་རེད་ལ། ལྷག་པར་དུ་རྒྱ་མིའི་ངོས་ནས་བོད་དང་རྒྱ་གར་གྱི་ཐོག་ལ་དབང་ཤེད་ངོམ་གྱི་ཡོད་ཀྱང་། ང་ཚོའི་གཞུང་མང་གཉིས་ནས་དེ་ཡི་ཐད་ཡ་ལན་ཏག་ཏག་སྤྲོད་ཀྱི་རེད་ཅེས་གསུངས་སོང་། इस बात को याद रखना पड़ेगा कि जो अत्याचार चाइना ने किया है, जो चीन ने किया है हमारे तिब्बत देश के ऊपर, उसको कभी भुलाया नहीं जा सकता। སྤྱིར་བཏང་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་2018ལོ་འདི་བཞིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོ་ཞེས་གཏན་འབེབས་གནང་བ་ནས་བཟུང་། བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་མཛད་སྒོ་རྒྱ་ཆེན་པོ་ཞིག་གནང་ཟིན་པ་དང་། ཐེངས་འདིར་ལྡེ་ར་ལྡུན་ཁུལ་དང་ཧ་པར་པུར་ཁུལ་གྱི་བོད་མིའི་གཞིས་སྒར་མཉམ་རུབ་ཀྱི་ཐོག་ནས་ལྡེ་ར་ལྡུན་བོད་མིའི་ཁྲོམ་སའི་མདུན་དུ་མཛད་སྒོ་ཞིག་ཚོགས་གནང་བ་དང་། མཛད་སྒོའི་སྐུ་མགྲོན་དུ་ལྡེ་ར་ལྡུན་མངའ་སྡེའི་བློན་ཆེན་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་བཅས་ཀྱི་མདུན་ཆེད་བཅར་གྱིས་གདན་འདྲེན་ཞུས་ཀྱང་ཞལ་བཞེས་ཐོབ་མི་འདུག་ཀྱང་། ལྡེ་ར་ལྡུན་མངའ་སྡེའི་ས་གནས་གྲོས་ཚོགས་ཀྱི་འཐུས་མི་ཤྲི་ཁ་ཇམ་དཱས་ཀྱིས་མངའ་སྡེའི་གནད་ཡོད་མི་སྣ་ཁག་ཅིག་གདན་ཞུ་དང་ཆེད་ཕེབས་ཀྱིས་ལམ་སྟོན་གསུང་བཤད་གནང་བ་དང་། མགྲོན་གྱི་གཙོ་བོ་མཆོག་ལ་ཐུགས་རྗེ་ཆེ་ཞུའི་ཆོས་ཀྱི་འཁོར་ལོ་ཞིག་དང་གཞན་སྐུ་མགྲོན་རྣམས་ལ་གོང་ས་མཆོག་གི་སྐུ་ཐང་རེ་ཕུལ་གནང་སྟེ། དེ་ནས་ལྡེ་ར་ལྡུན་ཁྱབ་ཁོངས་སློབ་གྲྭ་ཁག་དང་བུད་མེད་ཚོགས་པ་བཅས་ནས་སྲོལ་རྒྱུན་གྱི་རིག་གཞུང་བཀྲ་ཤིས་ཞོལ་པ་དང་རག་པ་གཙོས་གཞས་སྣ་འཁྲབ་སྟོན་དང་། དབུས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་འགྲེམས་སྟོན་ཚན་པས་གོང་ས་མཆོག་གི་མཛད་རྣམ་དང་གོང་ས་མཆོག་བཙན་བྱོལ་དུ་ཕེབས་པའི་སྐོར་གྱི་པར་རིས། འཕགས་བོད་གཉིས་ཀྱི་འབྲེལ་ལམ་སྐོར་གྱི་པར་རིས་འགྲེམས་སྟོན་དང་། དེ་ནས་གླིང་ཚང་གཞིས་ཆགས་ནས་དྲིལ་བུ་སོགས་མཆོད་ཆས་སྣ་མང་འགྲེམས་སྟོན་དང་། བདེ་སྐྱིད་གླིང་དང་རྭ་ཅོ་པའི་བཟོ་ཚོགས་གཉིས་ནས་ཐག་ལས་འགྲེམས་སྟོན། དོན་གྲུབ་གླིང་རྟེན་གཞི་བྱས་པའི་སྐེ་རགས་བཟོ་གྲྭ་ནས་བོད་ཀྱི་གྱོན་ཆས་རིགས་ཚོང་འགྲེམས། བདེ་སྐྱིད་གླིང་ཤེལ་རྒྱན་བཟོ་གྲྭ་ནས་ཤེལ་རྒྱན་དངོས་ཟོག་ཚོང་འགྲེམས། ལྡེ་ར་ལྡུན་ས་གནས་སྨན་རྩིས་ཁང་དང་འཕྲོད་བསྟེན་སྨན་ཁང་གཉིས་ནས་རིན་མེད་སྨན་བཅོས་དང་སྨན་གྱི་གོ་སྒྲིག་ཅིག་གནང་འདུག་པ་དང་། ལྡེ་ར་ལྡུན་བོད་རིགས་དུད་འགྲོ་བྱམས་སྐྱོང་ཚོགས་པ་ནས་མི་མང་གོ་རྟོགས་ལས་འགུལ་ཅིག་སྤེལ་གནང་སྟེ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་མུ་མཐུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་གནད་ཡོད་མི་སྣ་དང་མཇལ་འཕྲད་གནང་སྐབས། བོད་དོན་དམིགས་བསལ་འབྲེལ་མཐུད་པ་མགྱོགས་མྱུར་བསྐོ་བཞག་ཡོང་བའི་རེ་འདུན་ཞུས་གདའ། དེའང་ད་རེས་སྤྱི་ཟླ་4པའི་ཚེས་12ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་དམངས་གཙོ་ཚོགས་པའི་ཚོགས་གཙོ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་དང་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ སྐུ་ཞབས་ཇེམ་སི་མེག་གྷ་ཝན་མཆོག་རྣམ་གཉིས་དང་མཇལ་འཕྲད་གནང་སྐབས། ཨ་རི་གཞུང་གིས་བོད་དོན་གྱི་ཆེད་དུ་རོགས་དངུལ་ས་ཡ་3་འཕར་མ་གནང་བ་ལ་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་ཨ་རི་དང་རྒྱ་ནག་དབར་འདྲ་མཉམ་གྱི་ཐོག་ནས་གོ་སྐབས་བརྗེ་ལེན་གྱི་ཆ་རྐྱེན་དེ་དག་བོད་ནང་ལག་བསྟར་གཅིག་མཚུངས་ཡོང་རྒྱུའི་རེ་འདུན་བཏོན་ཡོད་པ་དང་། དེ་བཞིན་རྒྱལ་ཁབ་གཉིས་འདྲ་མཉམ་གྱི་ཐོག་ནས་གོ་སྐབས་བརྗེ་ལེན་བྱེད་སྐབས་བོད་ཀྱི་དངོས་ཡོད་གནས་སྟངས་ལ་རྟོག་ཞིབ་བྱ་རྒྱུའི་མཐུན་རྐྱེན་བསྐྲུན་དགོས་པ་མ་ཚད། ཨ་རིའི་གྲོས་ཚོགས་གོང་མའི་གྲོས་ཆོད་ཡིག་ཆ་ཨང་གྲངས་429་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་རྒྱབ་སྐྱོར་ཞུ་ཚུལ་གྱི་ཡིག་ཆ་དེའི་འོག་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་བཞག་གནང་དགོས་པ་གསལ་ཡོད་པ་བཞིན། བོད་དོན་དམིགས་བསལ་འབྲེལ་མཐུད་པ་མགྱོགས་མྱུར་བསྐོ་བཞག་ཡོང་བའི་རེ་འདུན་ཞུས་གདའ། ཡང་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་འཐུས་མི་སྐུ་ཞབས་སི་ཊིབ་ཅཱ་བོད་མཆོག་དང་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་ཨེ་ལེ་ན་རོ་སི་ལེ་ཊི་ནན་རྣམ་གཉིས་དང་མཇལ་འཕྲད་གནང་སྟེ། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམ་པས་བོད་ཀྱི་རྩ་དོན་གྱི་ཆེད་དུ་ཐུགས་ཁུར་དང་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པ་ལ་ཐུགས་རྗེ་ཆེ་ཞུས་ཡོད་པ་བཅས་ཀྱི་གནས་ཚུལ་ཐོན་གདའ། ཨ་རིའི་སྲིད་འཛིན་ཁྲོམ་མཆོག་ནས་ཨ་རིའི་ཕྱི་སྲིད་བློན་ཆེན་གསར་པར་མིང་འདོན་བྱས་པ་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་མའིག་ཕོམ་ཕེའོ་ཡིས། བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་རྩ་བ་ཉིད་ནས་མེད་པ་མ་བཟོས་ན་ཁེ་ཕན་གང་ཡང་རག་གི་མ་རེད་ཅེས་བརྗོད་འདུག་དེ་ཡང་ཕྱི་ཚེས་13་ཉིན་རོའི་ཊར་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། རེས་གཟའ་ཕུར་བུ་ཉིན་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་མའིག་ཕོམ་ཕེའོ་ཡིས། བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་རྩ་མེད་མ་བཏང་ན། བྱང་ཀོ་རི་ཡ་དང་ཨ་རིའི་བར་གྲོས་མོལ་བྱས་ཀྱང་བྱང་ཀོ་རི་ཡ་ལ་ཁེ་ཕན་གང་ཡང་རག་གི་མ་རེད་ཅེས་བརྗོད་འདུག་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་མའིག་ཕོམ་ཕེའོ་མཆོག་ཨ་རིའི་ཕྱི་སྲིད་བློན་ཆེན་དུ་བསྐོ་བཞག་གི་ཉིན་ཞིག་ཚོགས་འདུ་ཞིག་ཉེ་ཆར་ཕྱི་ཚེས་12་ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་བཙུགས་ཡོད་པའི་སྐབས། ཁོང་ལ་བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་མཚམས་འཇོག་བྱས་པར་ཡིད་ཆེས་ཡོད་མིན་བཀའ་འདྲི་ཞུས་སྐབས། ཁོང་གིས་འདས་པའི་ལོ་རྒྱུས་ལ་དཔྱད་ཞིབ་བྱས་པ་ཡིན་ན་སྤྲོ་སྣང་ཅན་ཞིག་མ་རེད། འདས་པའི་གྲོས་མོལ་ཁག་གི་སྐབས་ཨ་རིའི་གཞུང་དང་འཛམ་གླིང་ངོས་ནས་ཉེས་ཆད་གུ་ཡངས་ཧ་ཅང་གི་མགྱོགས་པོ་བཞག་ཡོད་པ་རེད། འོན་ཀྱང་ད་ལྟའི་ཨ་རིའི་སྲིད་འཛིན་གྱི་གཞུང་འཛིན་གྱི་དགོངས་དོན་ནི་བྱང་ཀོ་རི་ཡ་ལ་ཁེ་ཕན་མ་སྤྲད་ཀྱི་གོང་རྡུལ་ཕྲན་གོ་མཚོན་ཡོངས་སུ་མཚམས་འཇོག་བྱེད་རྒྱུ་ལག་ལེན་བྱེད་དགོས་པ་མ་ཟད། མ་འོངས་རྩ་བ་ཉིད་ནས་བསྐྱར་ལོག་མི་བྱེད་པའི་རྒྱུན་འབྲས་ཤིག་ཡོད་པ་བྱེད་དགོས་ཀྱི་ཡོད་ཅིང་། དེ་ནི་ང་ཚོ་ཚང་མའི་རེ་བའི་དམིགས་འབེན་རེད་ཅེས་བརྗོད་འདུག་ཡང་ཁོང་གིས་དེ་ནི་དཀའ་ཚེགས་ཆེ་བའི་འོས་འགན་ཞིག་རེད། འོན་ཀྱང་ཨ་རིའི་སྲིད་འཛིན་ཁྲོམ་མཆོག་ནས་ཡང་དག་པའི་ཕྱི་འབྲེལ་བརྒྱུད་ལམ་བརྒྱུད་ནས་འོས་འགན་དེ་འགྲུབ་ཐུབ་པའི་རེ་བ་དང་ཡིད་ཆེས་ཡོད་ཅེས་བརྗོད་འདུག་ཨ་རིའི་སྲིད་འཛིན་ཁྲོམ་མཆོག་ནས་རིང་མིན་ཕྱི་ཟླ་5་པ་དང་ཡང་ན་6་པ་ཙམ་གྱི་ཟླ་འགོ་ལ་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་དང་མཇལ་འཕྲད་གནང་རྒྱུའི་འཆར་གཞི་གནང་གི་ཡོད་པ་རེད་འདུག། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མ་འོངས་ལོ་གསུམ་བཞིའི་ནང་བོད་རྒྱ་འབྲེལ་མོལ་མ་བྱུང་ན་དེའི་རྗེས་ནས་དཀའ་མོ་རེད་ཅེས་བསམ་གྱི་འདུག་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྐབས་གསུངས་ཡོད་པའི་སྐོར་ཨ་སྒྲོལ་གྱིས་རྒྱང་སྲིང་བྱས་པ་གསན་རོགས། དེ་ཡང་ཕྱི་ཟླ་4་པ་ཡི་ཚེས་12་ཀྱི་ཉིན་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཉེ་ཆར་བོད་རྒྱ་འབྲེལ་མོལ་གྱི་ཐད་ལ་མ་འོངས་པ་ཡི་ལོ་འགའ་ཤས་ཀྱི་ནང་བཟང་ངན་གང་ཡིན་གྱི་ཐག་གཅོད་ཆོད་ངེས་ཡིན་པ་གསུངས་ཡོད་པ་དེ་ཡིས་བཟང་ཕྱོགས་བྱུང་ན་གང་ཡིན་པ་དང་ངན་པ་བྱུང་ན་ཅི་ཡིན་མིན་གྱི་དྲི་བ་དྲི་དུས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་དོན། ད་ཡོང་རྒྱུ་ལོ་གསུམ་བཞི་ནང་ལ་ཏན་ཏན་རང་རེད། གཅིག་བྱས་ན་གོ་སྐབས་ཅིག་རེད། གཅིག་བྱས་ན་ཉེན་ཁ་ཅིག་རེད། གང་ཟེར་ན་རྒྱ་ནག་གི་ཆབ་སྲིད་ཀྱི་འགྲོ་སྟངས་ག་ཆགས་བསྡད་སོང་། ད་ལྟའི་ཆར་ད་གང་ཟག་གཅིག་ལ་ཐུག་བསྡད་ཡོད་རེད། སྲིད་འཛིན་ཞི་ཅིན་ཕིང་ལ་ད་དབང་ཆ་ཆ་ཚང་ཅིག་ཁོ་རང་རང་ཆགས་བསྡད། མ་འོངས་པ་ཡི་ལོ་གསུམ་བཞི་གི་ནང་བཟང་ངན་གྱི་ཐག་གཅོད་ཅིག་ཡོང་རྒྱུ་ཏན་ཏན་རང་རེད། གཅིག་བྱས་ན་གོ་སྐབས་ཤིག་ཡིན་སྲིད་ལ་ཡང་གཅིག་བྱས་ན་ཉེན་ཁ་ཞིག་ཀྱང་ཡིན་སྲིད་པ་རེད། རྒྱ་ནག་གི་ཆབ་སྲིད་དབང་ཆ་དེ་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གཅིག་པུ་ལ་ཐུག་ཡོད་ལུགས་གསུངས་ཡོད། ཡང་སྲིད་སྐྱོང་མཆོག་གིས་མུ་མཐུད་དེ་གསུངས་ན། སྔོན་མ་ཡིན་པ་ཡིན་ན་ད་ང་ཚོ་ཕྱོགས་གཅིག་ནས་བཀའ་མོལ་གནང་གི་རེད་ཟེར་གི་འདུག་ཕྱོགས་གཅིག་ནས་དགག་པ་རྒྱག་གི་འདུག་ནང་ཁུལ་འཁྲུག་གི་འདུག་ཟེར་བྱས་ད་འགྲེལ་བཤད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཡོང་རྒྱུ་ལོ་གསུམ་བཞི་ནང་ལ་གང་ཟེར་ན་2021་22་ལ་ཡང་འོས་བསྡུ་རྒྱ་ནག་གི་འགོ་ཁྲིད་ཀྱི་འོས་བསྡུ་གསར་པ་འགོ་བཙུགས་ཡོང་གི་ཡོད་རེད། དེ་ཡིན་དུས་ལོ་2021་ནང་ཚུད་ལ། ད་བོད་དོན་སྐོར་ནས་ཨ་ནི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་ཡ། ཡང་མིན་ན་གོང་ས་མཆོག་བོད་ལ་ཕེབས་ཐུབ་ཡ། འདི་འདྲས་ཅིག་བྱུང་བ་ཡིན་ན་ད་ཁོ་བཟང་རྟགས་དེ་རེད་བསམ། ཡང་གལ་སྲིད་དེ་འདྲ་ཞིག་མ་བྱུང་བ་ཡིན་ན་དེ་ཡི་རྗེས་སུ་ཁག་པོ་ཡོང་རྒྱུ་རེད་བསམ་བྱུང་། 2021་དང་2022་ལོ་ཡི་རྗེས་སུ་རྒྱ་ནག་ནང་ཆབ་སྲིད་ཀྱི་ཐད་ལ་འཁྲུག་ཆ་དོད་པོ་ཤུགས་ཆེ་ཆགས་སྲིད་པའི་སྐོར་གསུངས་དོན། ད་འདི་མ་བྱུང་བ་ཡིན་པ་ཡིན་ན། འདི་རྗེས་ལ་ཁག་པོ་འདྲ་མེད་ན་བསམ་བསམ་ཚོ་ཅིག་ང་རང་ཚོད་དཔག་འདུག་བྱེད་དགོས་རེད། ངས་ཁ་སང་གྲོས་ཚོགས་ལ་ཞུས་པ་ཡིན། གང་འདི་གཞུག་ལ་2021-22རྗེས་ལ་རྒྱ་ནག་ནང་ལོགས་ལ་ཆབ་སྲིད་ཀྱི་འཁྲུག་ཆ་དོད་པོ་ཞེ་པོ་ཆགས་འགྲོ་གི་རེད་བསམ་ན། ཡང་རྒྱ་ནག་གི་སྲིད་འཛིན་ལས་ཁུར་གྱི་ཡུན་ཚད་རིང་དུ་བཏང་ཡོད་པ་དང་། རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་ག་འདྲ་ཞིག་ཆགས་རྒྱུ་ཡིན་མིན། དེ་བཞིན་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་བར་དམག་འཁྲུག་བྱུང་སྲིད་པ་སོགས་གང་ཅིའི་ཐད་ནས་བཤད་པ་ཡིན་ན་ཡང་འཁྲུག་ཆ་དོད་པོ་ཞིག་རིག་གི་ཡོད་པ་དང་། གང་ལྟར་མ་འོངས་པ་ཡི་ལོ་གསུམ་བཞི་གི་ནང་ལ་ང་ཚོས་རེ་བ་བཟང་ཕྱོགས་ནས་བརྒྱབ་སྟེ་བོད་རྒྱ་འབྲེལ་མོལ་བྱུང་བ་དང་། བོད་ལ་མིང་དོན་མཚུངས་པའི་རང་སྐྱོང་རག་རྒྱུ། ཡང་ན་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་བོད་དུ་ཕེབས་ཐུབ་རྒྱུ་སོགས་ནི་བཟང་ཕྱོགས་ཀྱི་རེ་བ་དེ་ཡིན་སྐོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེ་འདྲ་གསུངས་ཡོད། སྲིད་འཛིན་ལས་ཡུན་འདི་ད་རིང་རུ་འགྲོ་གི་ཡོད་པ་དང་། ཨ་ནི་ཡང་དཔལ་འབྱོར་ཐོག་ནས་ག་རེ་ཆགས་ཀྱི་ཡོད་མེད། ཨ་ནི་ཁྱིམ་མཚེས་རྒྱལ་ཁབ་མཉམ་དུ་དམག་འཁྲུག་དུ་མ་སོང་ནས་ཤོར་ཡག་གི་ཉེན་ཁ་དང་། གང་ཅིའི་ཐད་ཡིན་པ་ནས་ངས་མང་པོ་འཁྲུག་ཆ་དོད་པོ་མཐོང་བསྡད་ཀྱི་འདུག་ད་ནི་གོང་ས་མཆོག་གི་དགུང་ལོ་ད་དགུང་ལོ་86-88དེ་ཕེབས་འགྲོ་གི་རེད་བ། གང་ཅིའི་ཐད་ནས་ཡིན་པ་ནི་ད་ལོ་གསུམ་བཞི་ནང་ལ་ད་ང་ཚོ་རེ་བ་བཟང་ས་བྱས་ཡོང་དུས་ག་ལ་ད་བོད་རྒྱ་འབྲེལ་མོལ་བྱུང་། ཨ་ནི་མིང་དོན་མཚུངས་པའི་རང་སྐྱོང་རག་ཡ། ཡང་ན་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ་ཟེར་ནས་བོད་ལ་ཕེབས་ཐུབ་ཡ། ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་གོང་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། གསར་འགྱུར་མུ་མཐུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། ཨ་རིའི་ཚོང་དོན་དྲུང་ཆེ་སྐུ་ཞབས་ཝིལ་བྷར་རོ་སི་མཆོག་གིས་ལྷོ་ཨ་མི་རི་ཀའི་ཁུལ་དུ་ཨ་རིའི་འགོ་ཁྲིད་བྱེད་རྒྱུ་བློས་བཏང་ནས་སྲིད་དབང་གཅིག་སྡུད་པ་ལ་གོ་སྐབས་སྤྲད་རྒྱུ་མིན་པའི་སྐོར་འགྲེལ་བརྗོད་གནང་གདའ། དེའང་ད་རེས་གཟའ་ཕུར་བུ་ཉིན་ཨ་རིའི་ཚོང་དོན་དྲུང་ཆེ་སྐུ་ཞབས་ཝིལ་བྷར་རོ་སི་མཆོག་གིས། ལྷོ་ཨ་མི་རི་ཀའི་རྒྱལ་ཁབ་པེ་རུ་གི་རྒྱལ་ས་ལི་མ་རུ་ད་རེས་ཨ་མི་རི་ཀའི་གླིང་ཕྲན་ཁུལ་གྱི་ལྷན་ཚོགས་དེ་གཟའ་པ་སངས་ཉིན་དབུ་འཛུགས་གནང་རྒྱུ་ཡིན་པ། དེའི་གོང་དུ་ཚོང་པ་དང་ཆབ་སྲིད་ཀྱི་དབུ་ཁྲིད་ཁག་ཅིག་གིས་མཉམ་ཞུགས་གནང་བའི་ཚོང་དོན་དང་འབྲེལ་བའི་མཛད་སྒོ་ཞིག་གི་ཐོག་གཏམ་བཤད་གནང་སྐབས་སུ། ལ་ཏིན་ཨ་མི་རི་ཀའམ་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་གིས་རྒྱ་ནག་ལས་ཨ་མི་རི་ཀའི་ལྷན་དུ་ཚོང་འབྲེལ་བྱས་ཏེ་ཨ་མི་རི་ཀའི་རྒྱལ་ཁབ་ཁག་ལ་ཁེ་ཕན་ཆེན་པོ་བྱུང་ཡོད་པ་དང་། ཨ་རིའི་ངོས་ནས་ས་ཁུལ་དེའི་ནང་འགོ་ཁྲིད་བྱེད་རྒྱུ་དེ་བློས་གཏོང་རྒྱུ་མིན་པའི་སྐོར་འགྲེལ་བརྗོད་གནང་གདའ། ཁམ་བོ་ཌི་ཡ་གཞུང་གི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ནས་ཡུལ་དེའི་ནང་དྲང་བདེན་གྱི་འོས་བསྡུ་བྱེད་ཐུབ་རྒྱུར་ཉི་ཧོང་ནས་རོགས་རམ་འཚོལ་དང་བྱེད་ཀྱི་ཡོད་འདུག་དེ་ཡང་ཕྱི་ཚེས་13ཉིན་ཨེ་པི་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། རང་ཁུལ་དུ་ཡུལ་གྱར་དུ་སོང་བའི་ཁམ་བོ་ཌི་ཡ་གཞུང་གི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ནས་ཉི་ཧོང་དེ་བཞིན་ཡུལ་དེར་དཔལ་འབྱོར་གྱི་རོགས་སྐྱོར་ཆེ་ཤོས་བྱེད་མཁན་གྱི་རྒྱལ་ཁབ་གཅིག་པུ་དེ་ཡིན་པའི་ངོས་ནས། རིང་མིན་ཕྱི་ཟླ་7པའི་ནང་ཁམ་བོ་ཌི་ཡ་ནང་སྤེལ་རྒྱུའི་འོས་བསྡུ་དེ་དམངས་གཙོའི་ལམ་ལུགས་དང་ལྡན་པ་ཞིག་ཡོང་རྒྱུར་རོགས་རམ་གནང་དགོས་པའི་རེ་ཞུ་གནང་ཡོད་པ་རེད་འདུག། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་རྒྱ་ནག་གཞུང་ནས་ས་མཐོའི་བོད་སྟེང་བཅོས་མིན་ཆར་ཆུ་འབེབས་རྒྱུའི་འཆར་གཞི་རྒྱ་ཆེན་པོ་ཞིག་འགོ་བཙུགས་ཡོད་པའི་སྐོར་ཚེ་དབང་ནོར་བུས་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་ཞུ། གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་གཙོ་སྐྱོང་བ་ཕྲན་ཚེ་དབང་ནོར་བུ་ཡིན། དེ་རིང་ཉེ་ཆར་སྤྱི་ལོ་2018ཕྱི་ཟླ་3པའི་ཚེས་26ཉིན་ཧོང་ཀོང་གི་South China Morning Post འམ་རྒྱ་ནག་གི་ལྷོ་ཕྱོགས་ཀྱི་སྔ་དྲོའི་ཕོ་ཉ་ཟེར་བའི་དབྱིན་ཡིག་དྲ་རྒྱའི་ནང་རྩོམ་སྒྲིག་པ་སི་ཊེ་ཕན་ཅན་གྱིས་རྒྱ་ནག་ལ་ཆུ་ཡི་དགོས་མཁོ་ཆེན་པོ་ཡོད་པ་ལ་བརྟེན་ནས་སི་པེན་རྒྱལ་ཁབ་ཀྱི་ས་ཁྱོན་གྱི་ལྡབ་གསུམ་ཙམ་གྱི་ས་ཁྱོན་དང་འདྲ་བའི་མཐོ་སྒང་བོད་ཀྱི་ས་ཁུལ་དུ་རྒྱ་ནག་གཞུང་གིས་ཆར་པ་འབབ་རྒྱུའི་ལས་གཞི་རྒྱ་ཆེ་ཙམ་འགོ་འཛུགས་བྱས་ཡོད་པའི་སྐོར་འགོ་བརྗོད་དུ་བཀོད་ནས་གནས་ཚུལ་སྤེལ་གདའ། རྩོམ་སྒྲིག་དེའི་ནང་ད་རེས་རྒྱ་ནག་གཞུང་གིས་བདག་པའི་བར་སྣང་ཚན་རིག་དང་འཕྲུལ་རིག་སྡེ་ཚན་གྱི་འཛུགས་སྐྲུན་གྱི་ལས་གཞི་འོག་ཆེས་དེང་རབས་ཅན་གྱི་བདེ་སྲུང་གི་འཕྲུལ་རིག་རིག་རྩལ་དེ་དག་བེད་སྤྱོད་བཏང་ནས་བོད་མཐོ་སྒང་གི་ཐོག་ལ་ཆར་པ་མང་དུ་གཏོང་ཐབས་བྱས་པའི་ཐོག་ནས་ཆེས་རིན་གོང་དམའ་བའི་གནམ་གཤིས་འགྱུར་ལྡོག་གཏོང་ཐབས་ཀྱི་ལས་གཞི་དེ་དངོས་སུ་འགོ་བཙུགས་ནས་ཚོད་ལྟ་བྱེད་བཞིན་ཡིན་པ་དང་། དེ་ནི་བོད་མཐོ་སྒང་དེ་བཞིན་ཨེ་ཤ་མངའ་ཁུལ་གྱི་ཆུ་བོའི་འབྱུང་ཁུངས་ཆེ་ཤོས་དེ་ཡིན་པའི་རྐྱེན་གྱིས་ཡིན་པའི་སྐོར་གནས་ཚུལ་བཀོད་གདའ། དེའང་ལས་གཞི་དེའི་ཆེད་དུ་བོད་ཀྱི་རི་བོ་མཐོ་བའི་ས་ལ་དྲོད་ཁང་ཁྲི་ཚོ་མང་པོ་ཞིག་འཛུགས་སྐྲུན་བྱས་ཏེ། དེས་རྐྱེན་པས་ས་ཁུལ་དུ་ཆར་པ་འབབ་ཚད་འཕེལ་རྒྱས་བཏང་ནས་ལོ་གཅིག་གི་ནང་ལ་ཆར་པ་འབབ་ཚད་ཀུ་བིག་མི་ཊར་ཐེར་འབུམ་10ཙམ་ཡོང་ཐུབ་རྒྱུ་ཡིན་པ་དེ་ནི་རྒྱ་ནག་ཁྱོན་ཡོངས་ཀྱི་ཆུའི་བེད་སྤྱོད་7%ཙམ་ཟིན་བཞིན་ཡོད་པའི་སྐོར་ལས་གཞི་དེའི་ནང་དངོས་སུ་ཞུགས་ནས་ཡོད་པའི་ཉམས་ཞིབ་པས་འགྲེལ་བརྗོད་གནང་གདའ། ལས་གཞི་དེའི་ཆེད་དུ་བོད་མཐོ་སྒང་གི་ས་ཁུལ་དུ་རྒྱ་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་1060000གི་ས་ཁུལ་འདེམས་སྒྲུག་བྱས་ཏེ་ས་གནས་ཁག་ལ་དྲོད་ཁང་བཙུགས་ནས་འབུད་ཤིང་དང་རྡོ་སྣུམ་སོགས་བཏོན་ནས་དེའི་སིལ་ཝར་ཨ་ཡོ་ཌེ་ཌམ་ཤེལ་སྒོ་དང་འབྲེལ་བའི་དངོས་རྫས་བཟོ་སྐྲུན་གྱིས་དེའི་ཐོག་ནས་བར་སྣང་དུ་ཡོད་པའི་བརླན་གཤེར་དེ་དག་ཆར་པའི་ངོ་བོ་ལ་བསྒྱུར་ནས་ཆར་པ་དེ་དག་ས་ལ་འབབ་པ་བཟོ་རྒྱུ་ཡིན་པ་དང་། དྲོད་ཁང་དེ་དག་ལྷོ་ཨེ་ཤ་ནས་ཡོང་བའི་བརླན་གཤེར་ཅན་གྱི་ཆར་རླུང་ཡོང་བའི་ཁ་ཕྱོགས་སུ་ བོད་ཀྱི་རི་བོ་མཐོ་ས་ཁག་ལ་བཙུགས་པའི་སྐབས་སུ་ཆར་རླུང་དེ་དག་རིའི་ངོས་སུ་བརྡབས་ཏེ། དེའི་སྟེང་གི་ཕྱོགས་སུ་ཤུགས་ཀྱིས་འདྲེན་པའི་ཐོག་ནས་ཆར་རླུང་དེའི་ཟེགས་མ་སྤྲིན་པའི་ངོ་བོ་ལ་བསྒྱུར་རྒྱུའི་ཤུགས་རྐྱེན་བཟོས་པའི་ཐོག་ནས་ཆར་པ་དང་ཁ་བ་འབབ་པ་བཟོ་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་གདའ། དེ་ནས་རྒྱ་ནག་གི་ལས་འཆར་དེའི་སྐོར་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་གནས་ཉམས་ཞིབ་སྐུ་ཞབས་ཝ་རན་སི་མིཐ་ལགས་སུ་དྲིས་སྐབས་སུ། This technique is used in other countries, like in the western United States. It's somewhat effective. You can maybe increase rain by 5% or 10%. ཁོང་གིས་རྒྱ་ནག་གིས་བོད་ཀྱི་ས་མཐོའི་ཐོག་ཆར་པ་མང་དུ་གཏོང་ཐབས་ཀྱི་ཆེད་དུ་དྲོད་ཁང་དེ་དག་བཙུགས་ནས་སིལ་ཝར་ཨ་ཡོ་ཌའིཌ་ཟེར་བའི་དངོས་རྫས་སོགས་མེ་ལ་སྤར་ནས་ཆར་པ་མང་དུ་གཏོང་ཐབས་བྱེད་བཞིན་ཡོད་པ་དེ་དག་ནི་རིག་རྩལ་གསར་པ་གང་ཡང་མིན་པར། ཨ་རིའི་ནུབ་ཕྱོགས་སུ་ས་ཞིང་འདེབས་འཛུགས་ཀྱི་སྐབས་སུ་ཆར་པ་མང་དུ་གཏོང་ཐབས་ལ་བེད་སྤྱོད་གཏོང་གི་ཡོད་པ་དང་། དེ་བཞིན་ལམ་ལུགས་དེའི་ཐོག་ནས་ས་ཁུལ་དེའི་ཐད་ཀའི་བར་སྣང་དུ་ཡོད་པའི་རླངས་པ་ཆུ་རུ་འགྱུར་བ་དང་། ཆར་ལྡན་གྱི་སྤྲིན་པ་དེ་དག་ཆར་པའི་ངོ་བོའི་ཐོག་འབབ་རྒྱུ་ལ་བརྒྱ་ཆ་5་ནས་10་བར་ཕན་ཐོགས་ཡོང་གི་ཡོད་པའི་སྐོར་འགྲེལ་བརྗོད་གནང་དགོས། དེ་བཞིན་ད་ལྟ་ཨ་རིའི་ཅི་ཀ་གོ་ཡུ་ནི་ཝར་སི་ཊིའམ་ཅི་ཀ་གོ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཕྱག་ལས་གནང་བཞིན་པ་དང་། དེ་སྔ་ས་གཤིས་རིག་པའི་ཐོག་སློབ་གཉེར་གནང་མྱོང་བ་ཀརྨ་འཕྲིན་ལས་དངོས་གྲུབ་ལགས་ཀྱིས། རྒྱ་ནག་གི་བཅོས་མའི་ཆར་པ་འབབ་པ་བཟོ་སྐྲུན་གྱི་ལས་འཆར་དེ་དག་གསར་པ་གང་ཡང་མིན་པར་ཨ་རི་དང་བྱེ་ཐང་ཅན་གྱི་ཁ་ཆེའི་རྒྱལ་ཁབ་ཁག་ཞིག་གིས་ཀྱང་བེད་སྤྱོད་གཏོང་གི་ཡོད་པ་དང་། བཅོས་མའི་ཆར་པ་བཟོ་སྐྲུན་བྱེད་རྒྱུ་ལ་ཆ་རྐྱེན་ཁག་ཅིག་ཀྱང་ཚང་དགོས་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་དོན་ལ། ད་སྤྱིར་བཏང་བཅོས་མའི་ཆར་པ་འདི་ད་ལྟ་གསར་པ་ཞེ་པོ་ཅིག་དེ་འདྲ་གང་ཡང་མ་རེད། དཔེར་ན་ཨ་རི་ལ་ཡིན་ན་ཨ་རི་ལ་བཅོས་མའི་ཆར་པ་སྤར་གྱི་ཡོད་རེད། ཞིང་ཁ་དེ་གས་ལ་ཡ། ད་ག་ནང་བཞིན་ཨ་རབ་རྒྱལ་ཁབ་ནང་ལ་ཡ་བཅོས་མའི་ཆར་པ་མང་པོ་ཕབ་པ་ཁ་སང་ས་ཆ་མང་པོ་བྱེ་ཐང་ཡིན་པ་སོང་ཙང་། ད་ད་རེས་རྒྱ་མི་གིས་བཅོས་མའི་ཆར་པ་ཕབ་ཀྱི་ཡིན་ཟེར་འདི་ད་ད་ལྟ་ཁོང་ཚོར་ཆར་པའི་དཀའ་ངལ་འཕྲད་ཀྱི་ཡོད་རེད། ཁོར་ཡུག་གི་དཀའ་ངལ་འཕྲད་ཀྱི་ཡོད་རེད། 2008་ལོ་ལ་ཡ་པེ་ཅིང་ལ་ཨོ་ལིམ་པིག་ཚུགས་པའི་སྐབས་ལ་ཡ་གནམ་ལ་ཡ་སྤྲིན་པ་འདི་གས་ཞེ་པོ་སྡུག་ཅག་ཡོད་རྒྱུ་འདི་གས་མེད་པ་བཟོ་ཡས་ལ་ཡ་ད་ལྟ་ག་རེ་བེད་སྤྱོད་བྱེད་ཡོད་པ་ད་ག་རང་བེད་སྤྱོད་བྱེད་ཡོད་རེད། ཁོང་ཚོ་སྤྲིན་པ་འདི་གས་ཕར་ཚུར་བཀྲམ་ཡས་ལ་བཀྲམ་བཞག་པ་ཡིན་ན་ཁོ་སྤྲིན་པ་རུག་རུག་བྱས་བྱས་ཆར་པ་བཏང་ཡས་ཀྱི་ཆ་རྐྱེན་མེད་པ་བཟོས་བྱས། ཨ་ནི་གནམ་སྔོན་པོ་མཐོང་ཐུབ་ཡས་ཡོད། ད་ད་ལྟ་རྒྱ་ནག་གི་བཅོས་མའི་ཆར་པ་དེ་འགྲོ་སོང་ཆེན་པོ་ཞེ་པོ་བཏང་བྱས་བཟོ་གི་ཡིན་ཟེར་དེ་ད་དཔེ་རྒྱ་ཆེ་ཆུང་བཤད་པ་ལྟར་བྱས་ན་ཕལ་ཆེར་ཧྥ་རན་སི་གི་རྒྱལ་ཁབ་ནང་བཞིན་དེ་ག་ཅིག་ཁོར་ཡུག་དེ་ག་ཅིག་སྟེང་ལ་ཡ་བཅོས་མའི་ཆར་པ་བཏང་གི་ཡོད་ཟེར་དུས་ཙམ་པ་ལ་ཡ་བཅོས་མའི་ཆར་པའི་ཆ་རྐྱེན་དེ་སྤྱིར་བཏང་ཨ་ནི་ཨ་རིའི་ནང་ལ་བཏང་དུས་ཙམ་པ་ཞིང་ཁ་དེ་ཚོ་ལ་ཡ་གནམ་གྲུ་བཏང་བྱས་གནམ་གྲུའི་གི་གཞུག་མ་ནས་ཚུར་ཨ་ནི། འདི་འདྲའི་མེ་མདའི་མདེའུ་བཟོ་འདྲ་བཏང་གི་ཡོད་རེད། ད་ད་ལྟ་ཁོ་ཚོས་ཀྱི་རྒྱ་ནག་གི་བྱས་འདི་རྦད་ཁག་ཁག་རེད། འདི་ལས་ཤུགས་ཆེ་རུ་བཏང་རྗེས་ད་འདི་ངས་ཆུང་ཙག་འདྲ་བོ་ཅིག་ཞུས་པ་ཡིན་མིན་ན། ང་ཚོ་ནམ་རྒྱུན་ཆར་པའི་གི་བརྒྱུད་རིམ་བཤད་པའི་སྐབས་ལ་ཡ་སྤྲིན་པ་ལབ་ཡོང་དུས་ང་ཚོ་གཅིག་མ་གཏོགས་ཤེས་ཀྱི་མ་རེད་བ། སྤྲིན་པ་ཡིན་ན་ཆར་པ་བཏང་མཁན་སྤྲིན་པ། དཔེར་ན་ནིམ་བྷས་ཀ་ལའུ་ཌི་སྤྲིན་ནག་ད་ག་ནང་བཞིན་ཀུ་མུ་ལས་ལབ་དུས་ཙམ་པ་བལ་གྱི་སྤྲིན་པ། སྤྲིན་པ་འདི་གས་རེ་རེ་ལ་ཡ་ཆར་པ་བཏང་ཡས་ཀྱི་ཆ་རྐྱེན་སྒྲུབ་ཡས་ཀྱི་ཆེད་དུ་རྫས་སྦྱོར་ཡོད་རེད་འདི་ནང་ལ། ད་ད་ལྟ་རྒྱ་ནག་བྱས་ཏེ་རིམ་པ་འདྲ་བོ་ཅིག་ད་འདུག་བལྟས་ཡོང་དུས་རིམ་པ་གསུམ་འདྲ་བོ་ཅིག་དང་པོ་ཡ་གི་ཡོད་བཞིན་པའི་གི་སྤྲིན་པའི་གི་ཆ་རྐྱེན་འདི་ཅིག་བལྟས། འདི་ཆར་པ་བཏང་ཐུབ་ཀྱི་མེད་པ་སོང་ཙང་ཁོའི་གི་ནམ་རྒྱུན་ཁོར་ཡུག་གི་འགྲོ་སྟངས་རང་བཞིན་གྱི་འགྲོ་བཞིན་པའི་གི་ཆ་རྐྱེན་འདི་སྒྲུབ་མ་ཐུབ་དུས་ཁོ་དཀྲུག་ཐག་ཅིག་བཏང་། འདིའི་ནང་ལ་རྫས་སྦྱོར་ད་མི་འདྲ་ཡོད་རེད། དེང་སང་ཌ་རའི་ཨའི་སི་ལབ་ཀྱི་ཡོད་རེད། ད་ནང་བཞིན་ཨ་ཡོ་ཌིན་ལབ་ཀྱི་ཡོད་རེད། རྫས་སྦྱོར་འདྲ་མི་འདྲ་འདི་ནང་ལ་ཡ། ཆར་པ་བསྐྲུན་ཐུབ་ཡ། ང་ཚོ་གངས་དང་སེ་ར་དང་འཁྱག་པ་ཆགས་ཡ་ལ་ཡ་ང་རང་ཚོ་ཧྥི་རིཇ་དང་འཁྱག་སྒམ་ནང་ལ་ཡ་བེད་འགྲོ་བཞིན་པའི་གི་རྫས་སྦྱོར་དེ་འདྲ་ཡོད་རེད། དེ་འདྲའི་གནམ་ལ་ཡ་མེ་ཤུགས་འཕུར་མདའ་བཏང་བྱས་ཡ་གིའི་ནང་ལ་ཡོད་བཞིན་པའི་གི་ཆར་པའི་གི་ད་འཁྱག་པ་ཡིན་ནའི་རེད། ད་དེ་འདྲའི་ད་རྡུལ་ཕྲན་ཆུང་ཆུང་གི་སྒང་ལ་ཡ་ཨ་ནི་རྫས་སྦྱོར་གཞན་དག་དེ་གི་སྤྲད་བྱས་ཆར་པ་དམིགས་བསལ་བཅོས་མའི་ཆར་པ་བྱས་ཏེ་ད་ཞེ་པོ་ཅིག་ཆེན་པོ་བཟོས། དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་འཛམ་བུ་གླིང་མང་ཆེ་ནང་ལ་ཡ་འགྲོ་སོང་ཆེན་པོ་བྱེད་ཀྱི་ཡོད་རེད། ཡིན་ནའི་རྒྱ་ནག་ལ་ད་ལྟ་བྱེད་ཀྱི་ཡིན་ཟེར་དེ། བསམ་ཡུལ་ལས་འདས་པའི་ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་སྒང་ལ་ཡོད་ཚད་ནས་ད་ལྟའི་གི་ཆ་རྐྱེན་འདི་ངས་ཐབས་ཤེས་བྱེད་ཡོད་རེད། མདོར་བསྡུས་ཞུས་པ་ཡིན་ན་ཆར་པ་འགྲོ་ཡས་ཀྱི་བརྒྱུད་རིམ་འདི་ནང་ལ་ཡང་སྤྲིན་པ་ཆགས་དགོས་ཀྱི་ཡོད་རེད། སྤྲིན་པ་མེད་པ་ཡོང་ཡ་ཡོད་མ་རེད། སྤྲིན་པའི་གི་ཆར་པ་བཏང་ཡས་ཀྱི་ཆ་རྐྱེན་སྒྲུབ་ཡས་ཆེད་དུ་འདི་ནང་ལ་དགོས་ཡས་ཀྱི་རྫས་སྦྱོར་འདི་གས་སྤྲད་ཡོད་རེད་བ། ཡང་ད་རེས་རྒྱ་ནག་གི་ལས་འཆར་དེ་བཞིན་རྒྱ་ནག་གཞུང་གིས་བདག་པའི་བར་སྣང་ཚན་རིག་དང་འཕྲུལ་རིག་སྡེ་ཚན་གྱིས་འཛུགས་སྐྲུན་བྱེད་བཞིན་ཡོད་པ་དང་། རྒྱ་ནག་གི་བར་སྣང་ཚན་རིག་དང་འཕྲུལ་རིག་སྡེ་ཚན་དེའི་ཐོག་ནས་ཟླ་བའི་ས་གཞིའི་ཐོག་ཚོད་ལྟ་བྱེད་དུ་འགྲོ་བའི་ལས་འཆར་དང་། དེ་བཞིན་རྒྱ་ནག་གི་བར་སྣང་དུ་མཁའ་ལམ་འབབ་ཚུགས་སུ་རྒྱ་ནག་གི་རྒྱལ་ཡོངས་ཀྱི་མངོན་འདོད་ཆེ་བའི་འཛུགས་སྐྲུན་གྱི་ལས་དོན་ཁག་ནང་ཞུགས་བཞིན་ཡིན་པའི་སྐོར་བཀོད་གདའ། ཡང་ད་བར་བོད་དང་ཤིན་ཅང་དང་དེ་བཞིན་ས་གནས་གཞན་ཁག་ཞིག་ལ་ཚོད་ལྟའི་ཆེད་དུ་དྲོད་ཁང་500་ཙམ་འཛུགས་སྐྲུན་བྱས་ཚར་ཡོད་པ་དང་། ང་ཚོས་ཚོད་ལྟའི་ལས་གཞི་དེའི་ཐོག་ནས་ཚོད་ལྟ་བྱས་པའི་གྲུབ་དོན་ལ་གཞིགས་ན། ཚོད་ལྟ་དེ་དག་ལ་གྲུབ་འབྲས་དཔེ་མེད་ཡག་པོ་ཐོན་ཡོད་པའི་སྐོར་ཉམས་ཞིབ་པ་ཞིག་གིས་ད་རེས་རྒྱ་ནག་གི་སློབ་གསོ་སྔ་དྲོའི་ཕོ་ཉ་ཟེར་བའི་དུས་དེབ་ལ་འགྲེལ་བརྗོད་བྱས་ཡོད་ལེ་རེད་གདའ། ཡང་ཚོར་བ་སྐྱེན་པའི་ལས་འཆར་དེའི་སྐོར་ལ་མིང་འབོད་འདོད་མེད་པའི་ཉམས་ཞིབ་པ་ཞིག་གིས་ད་རེས་བར་སྣང་གི་ཚན་རིག་པ་ཚོས་དེང་རབས་ཅན་གྱི་དམག་གི་མེ་ཤུགས་འཕུར་མདེལ་གྱི་འཕྲུལ་ཆས་འཆར་འགོད་དང་བཟོ་སྐྲུན་བྱས་པའི་འཕྲུལ་རིག་བེད་སྤྱོད་བཏང་ནས་རྒྱ་མཚོ་ནས་མཐོ་ཚད་མི་ཊར་5000་ལྷག་ཡོད་པའི་ཨོག་སི་ཇན་ནམ་སྲོག་འཛིན་གྱི་རླུང་ཉུང་བའི་ས་ཁུལ་ཁག་ཏུ་རྡོ་སོལ་སོགས་འབར་རྫས་བེད་སྤྱོད་བཏང་ནས་ཚོད་ལྟ་དེ་དག་སྐྱོན་མེད་པའི་ཐོག་ནས་ལམ་ལྷོང་བྱུང་ཡོད་པའི་སྐོར་འགྲེལ་བརྗོད་བྱས་གདའ། དེ་ནས་ཡང་རྒྱ་ནག་གི་ཉམས་ཞིབ་པས་ཨེ་ཤི་ཡའི་ཆུ་བོའི་འབྱུང་ཁུངས་མཐོ་སྒང་བོད་ཀྱི་ས་ཁུལ་སོགས་སུ་དྲོད་ཁང་བཙུགས་ནས་ཆར་པ་མང་དུ་གཏོང་རྒྱུའི་ལས་འཆར་དེའི་ཐོག་ནས་དོན་དངོས་སུ་ཆར་པ་མང་དུ་ག་ཚོད་འགྲོ་ཐུབ་བཞིན་ཡོད་མེད་སྐོར་བོད་གནས་མཁས་པ་ཝ་རེན་སི་མིཐ་ལགས་སུ་དྲི་རྩད་ཞུ་སྐབས་སུ། Area like Tibet, you might get very small amounts, and you can't predict where the, actually, you hope the rainfall is going to fall where you want, but you don't really know. ཁོང་གིས་ལས་འཆར་དེའི་ཐོག་ནས་བོད་ཀྱི་ས་ཁུལ་ཁག་གི་ནང་ཆར་པ་ཕྲན་བུ་མང་དུ་འགྲོ་ཐུབ་པ་ཡོང་སྲིད་པ་ལས། ད་རེས་རྒྱ་ནག་གི་ཉམས་ཞིབ་པ་ཚོས་སྙན་ཐོ་བཏོན་པ་དང་འགྲེལ་བརྗོད་བྱས་པ་བཞིན་ལས་གཞི་དེའི་ཐོག་ནས་ས་ཁུལ་རྒྱ་ཆེན་པོ་ཞིག་ལ་ཆར་པ་མང་དུ་གཏོང་ཐུབ་ལུགས་བཤད་རྒྱུ་དེ་བཞིན་དཀའ་མོ་ཡིན་པའི་སྐོར་འགྲེལ་བརྗོད་གནང་དགོས། དེ་ནས་ཡང་བོད་གནས་མཁས་པ་ཝ་རེན་སི་མིཐ་ལགས་སུ་རྒྱ་ནག་གི་བཅོས་མའི་ཆར་པ་འབབ་ཐབས་ཀྱི་ལས་འཆར་དེའི་ཐོག་ནས་མི་དང་སེམས་ཅན་དང་ཁོར་ཡུག་སོགས་ལ་གནོད་སྐྱོན་རིགས་ཡོང་རྒྱུ་ཡིན་མིན་དྲི་རྩད་སྐབས་སུ། No, it doesn't have any negative effects. ཁོང་གིས་དེའི་ཐོག་ནས་མི་དང་སེམས་ཅན་ཁོར་ཡུག་བཅས་ལ་གནོད་སྐྱོན་དམིགས་བསལ་ཡོང་རྒྱུ་མིན་པའི་སྐོར་འགྲེལ་བརྗོད་གནང་དགོས། ཡང་གནད་དོན་དབྱེ་ཞིབ་པ་ཁག་ཞིག་གིས་དཔྱད་ཞིབ་གནང་སྐབས་སུ་བོད་ཀྱི་གཤམ་འོག་ཏུ་གནས་པའི་རྒྱ་གར་དང་བལ་ཡུལ། མེན་མར། ལའོ་སི་དང་ཐའི་ལེན་སོགས་རྒྱལ་ཁབ་མང་པོ་ཞིག་གི་ཆུ་འབྱུང་ཁུངས་བོད་ལ་ཐུག་གི་ཡོད་པའི་རྐྱེན་གྱིས་བཅོས་མའི་ཆར་ཆུ་ལ་བརྟེན་ནས་བོད་ཀྱི་གཙང་ཆུའི་ཆུ་ཚད་མཐོ་རུ་སོང་ཚེ་གཤམ་འོག་གི་རྒྱལ་ཁབ་ཁག་ལ་ཤུགས་རྐྱེན་ཐེབས་སྲིད་པ་མ་ཚད་ཆུ་ལོག་གི་གོད་ཆག་ཡང་མང་དུ་འགྲོ་ཉེན་ཡོད་པའི་སྔོན་དཔག་མཛད་བཞིན་ཡིན་ལེ་རེད་གདའ། ཅེས་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ཕྲན་ཚོགས་ནོར་བུས་གནས་ཚུལ་ཕབ་སྒྱུར་དང་འབྲེལ་ཡོད་ལ་དྲི་རྩད་ཞུས་ནས་ཕྱོགས་སྒྲིག་བྱས་པ་དེ་སྙན་སྒྲོན་ཞུས་ཚར་ལེ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་འཐུས་མི་དང་ལུ་དྷི་ཡ་ནའི་རྒྱ་གར་ཚོང་པའི་འཐུས་མི་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་གནང་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་གནད་ཡོད་མི་སྣ་དང་མཇལ་འཕྲད་གནང་སྐབས་བོད་དོན་དམིགས་བསལ་འབྲེལ་མཐུད་པ་མགྱོགས་མྱུར་བསྐོ་གཞག་ཡོང་བའི་རེ་འདུན་ཞུས་གདའ། གསན་རྣམ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ལགས་དང་ང་བསོད་ནམས་ལྷ་མོ། རྩོམ་སྒྲིག་འགན་འཁུར་བ་སྤེན་པ་རྡོ་རྗེ་ལགས་དང་ལས་རིམ་བཀོད་སྒྲིག་པ་བློ་བཟང་ཆོས་འཕེལ་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།